ཚོ་ང་ཡི་ནེ་བར་ཧུཌ་དེ་འདྲའི་འགྲོ་ཞིག་འདུག་སྟེ། ང་དེ། Oh, so beautiful. ཡ་དཔེ་སྐྱིད་པོ་བྱུང་སོང་། ནི་ང་ཚོ་རོགས་ངའི་རོགས་པ་ཚང་མ་ཕ་སུད་སི་ཊོ་རོན་ཊོ་ལ་གི་ཚང་མ་བཀྲ་ཤིས་བདེ་ལེགས། ཕེ་མི་ལི་དང་རོགས་པ་ཚང་མ་བཀྲ་ཤིས་བདེ་ལེགས། ཡ་ནི་ང་དེ་སླེབས་བསྡད་ཡོད་ལེ། ཡ་ད་དེ་ཝོག་འགྲོ་དུས་ས་ཆ་དེ་འདྲ་འདུག་ད། དེ་ཅོ་ཅོ་ཁོང་ཚོའི་ནང་ཁོ་རང་རྩ་ནས་ཝོག་འགྲོ་ས་ཁོ་རང་ས་ཆ་གཉིས་ཡོང་དེ་འདྲ་ཀི་ལོ་མི་ཊར་མ་ཌ་རའིབ་བྱས་འགྲོ་མི་འདུག་ད། དེ་འདྲ་འདུག་ལེ། ལོ་ཀལ་སི་ཊོར་རེད་ད་ལེ། སྦྲང་རྩི་དང་དེ་འདྲ་ཉོས། པེ་ཤ་སྤྲད་མཁན་དེ་འདྲ་ཡོད་གི་མ་རེད། མཚམས་མཚམས་པེ་ཤ་འདི་ཁོ་རང་ནང་གོང་ག་ཚོད་ཡོད་མེད་བརྗོད་རོགས། ཁོ་རང་བླུགས་ས་ཡོད་དེ་པེ་ཤ་བླུགས་ས་འདུག་ཡ། གཏོང་གི་ཡོད་མ་རེད་ད། ཁྱེད་རང་ཅ་ལག་ལེན་ཨ་ནི་པེ་ཤ་འདི་ནང་བླུགས་འགྲོ་ཡ་རེད། Oh, that's sweet. ཡ་ཅི་གཏོང་ད། ཡ་ད་དེ་ཊེལ་ཊའིཔ་འདྲ་བོ་ཞིག་ད་དེ་ནས་ཨ་འདྲས་འགྲོ་ཡ་རེད་ཤག་ཡ་ད་དེ་ཐང་ཤིང་དེ་འདྲ་མཐོང་ར་སྐྱུག་འདྲ་ཞིག་འདུག་ཨོ་ཐང་ཤིང་དང་ཨ་འདྲ་ཤིང་སྡོང་དེ་རིང་སང་སང་དེ་འདྲ་མཐོང་ར། ཡ། དེ་ཁང་པ་ཡ་རྙིང་པ་ཞིག་འདུག་ཡ་ད་དེ་རིང་ཅོ་ཅོ་ང་རང་གཉིས་དེ་ཝོག་འགྲོ་དུས་ཨ་ནི་དེ་ཅོ་ཅོ་ཁོང་ཚོ་མཉམ་དུ་ལ་ད་ལྟ་དེ་པྲོ་ཊེག་ཊེཌ་ཨེ་རི་ཡ་འདྲ་བོ་རེད་ད། དེ་ཨ་ནི་དེ་ད་ལྟ་དེ་ཨ་དེ་སེམས་ཅན་དེ་འདྲ་བཞག་བཞག་དེ་འདྲ་འདྲ་བོ་བྱས། ང་གི་ཕ་ཕི་གེ་ད་ཕ་ནི་ཀེམ་ར་གི་འཇུ་ཐུབ་མི་ཧ་མ་སྤ་ཕི་གེ་ད་དེ་སྤང་འགྲོ་ད་དེ་ནས་འདྲ་སྐོར་ར་རྒྱབ། དེ་ནས་མ་འདྲ་བྱས་ད་དེ་ཡུལ་ལྗོངས་ལྟ་ན་འགྲིག་གི་རེད་ད། ག་འདྲ་སྙིང་རྗེ་མོ་ད། ཡ་ད་དེ་ཅོ་ཅོ་ཁོང་ཚོའི་ནང་ཁོ་རང་དེ་ནས་ཝོག་འགྲོ་ཡ་དེ་སྐྱིད་པོ་ཞུ་དེ་ཆུ་ཚོད་གཅིག་ཡ་ད་དེ་ཅོ་ཅོ་རང་ཡིན་ད་རེད་ནང་ཅིག་འགྲོ་དེ་རེད། ཨ་ནི་དེ་ནས་རུ་ཏི་ལབ་ཡ་ཅིག་ལ་འགྲོ་ཡ་རེད་ལ། རུ་ཏི་ནས་ཝིན་ཊར་ཐོར་ལབ་ས་ཞིག་འདུག་རུ་ཏི་ཐང་གི་དེ་རེད། རུ་ཏི་ནས་འགྲོ་ཡ་ལ་ཝིན་ཊར་ཐོར་ལ་འགྲོ་ཡ་རེད་ལ། So that is probably what, like 40 minutes? 40 minutes, 1 hour. 1 hour ride on a train. So this is how it looks like in Switzerland's train. Check it out. Flashy, all the vibrant colors. And this is how it looks. ག་ནས་ད་ནས་རི་འགྲོ་ཡུལ་ལྗོངས་ནང་སུ་དཔེ་སྙིང་རྗེ་རི་འགྲོ་མཐོང་བསྡད་བསྡད་ཡོད་རེད་ཤག་ཕ་ད་ནས་དེ་ཨ་རི་དང་ཁང་པ་འདྲ་བོ་དང་the beauty ནང་དུ་ཚང་མ་ལ་ཀེ་རེག་ཊར་ཡོད་ཡོད་རེད། སུད་སི་ལུང་པ་ལ་ཡ་ད་ལྟ་ང་ཅོ་ཅོ་མཉམ་དུ་སླེབས་ར། འདི་གི་ད་བེད་ལས་ལ་ད་གཞན་པ་འདི་སུད་སི་ནང་ལོགས་ལ་ཚང་མ་སྐད་འདི་སུད་སི་ཇར་མན་འདྲ་བོ་རྒྱག་གི་ཡོད་ན། I don't know ད་ཧྥ་རན་ཆི་འདྲ་བོ་ཅིག་རྒྱག་གི་ད་ཁོང་ཚོ་གི་སུད་སི། ཡ་ནི་འདི་ཨ་ནའུན་སི་མེན་དང་ཚང་མ་འདི་ཨིན་ཇི་ནང་ལ་མི་འདུག་ཡ། འདི་ even the signs ཚང་མ་ཨིན་ཇི་ནང་ལ་མི་འདུག་མང་ཆེ་ཚང་མ་ཁོ་རང་ཚོ་གི་ European language འདུག This challenging འགྲོ་འདུག་ཡིན་ནའི་ thank God ད་ང་ཅོ་ཅོ་མཉམ་དུ་ཡོད་དུས་ཙམ་པ་ལ་ it's a lot easier. འདི་ག་ཡ་ཀུ་ཤི་སོང་བཏང་བ་འདི་ཅོ་ཅོ་གི་ཕྱི་རུ་འོ་རེད། ཨ་ནི་འོ་ནི་གི་བདེ་བོ་ཤོས་ཤིག་འདུག་སུད་སི་གི་ཨ་ནི་རི་ལེ་ཤན་ཤིབ་འདི་འདྲ་འདུག་ཡ་ཝིན་ཊར་ཐུར་གི་སི་ཊེ་ཤན་བྱེད་ར་ནི་དེ་འདྲ་བྱེད་ར་འདི་འདྲ་བྱེད་ར། ཡ། འདི་སླེབས་པ་དེ་མར་ཀེཊ་ཕ་གི་རེལ་ཝེ་སི་ཊེ་ཤན་ནས་ཡར་འདི་སླེབས་འདི་མར་ཀེཊ་འགྲོ་ཞིག་འདུག་འདི་ད་ག་ཟེ་ནས་ལྟ་ག་སླེབས་བསྡད་ཡོད། མར་ཀེཊ་འདི་འདྲ་ཆགས་པོ་འགྲོ་ནང་འགྲོ་འདི་ཚང་མ་གྲིབ་ནག་ཕ་ར་ལ་འགྲོ་ཡ་འགྲོ། ཡ། ཡ་ད་དེ་ནས་མར་ཀེཊ་དེ་ནས་འདྲེས་བྱས་ནས་ཅིག་འགྲོ་སོབ་སོབ་བྱས། བྱས་ནས་འདྲེས་འགྲོ་བྱས་ནས་འགྲོ་བསྡད་ཡོད་རེད་ཟེར་ན་ཡིན། ད་དེ་མར་ཀེཊ་དེ་སྙིང་རྗེ་མོ་འདུག་ང་ཚོ་གི་ཊོ་རོན་ཊོ་ཕ་ཡི་གི་གང་ཀུ་བེག་གི་སའིཌ་གི་མར་ཀེཊ་འདྲ་འདུག་ཡ་ད་ pretty much like that. སི་ཊོར་ཚང་མ་ཆུང་ཆུང་། Yep. དེ་ཁོང་ཚོ་བེ་ཀ་རི་ག་འདྲ་ཞིག་འདུག་ད་དེ་ང་དེ་ཊེན་སྒུག་བསྡད་ཡོད། ད་རན་ཕོལ་ལ་འགྲོ་ཡ་རེད། ད་ཝིན་ཊར་ཐུར་ནས་ང་ཚོ་ཊེན་སྒུག་བསྡད་ཡོད། So it will be there in probably, like, let's say ཊེན་སླེབས་སོང་དེ། Check it out. ཨེ་རོ་འདི་ཕལ་ཆེར་དེ་བ་ཅིག་ལ་ཨེན་ཊྲན་སི་ཞིག་གཏོང་དགོས་ས་རེད། ཕལ་ཆེར་འདི་ནས་ཡར་འབབ་རྒྱ་དེ་ནས་ཡར་སླེབས་ཙང་ཨ་ནི་ཨ་ནི་ར་སྟོ་I don't know. དེ་ནས་ཡར་འགྲོ་ཡ་ཡིན་ན། I don't know. དེ་ཝིན་ཊར་ཐུར་གི་ཕོར་ཊི་ལ་སླེབས་བསྡད་ཡོད། ཨ་ནི་དེ་ཕོར་ཊི་དེ་གི་སི་ཊྲག་ཅར་དེ་ད་ཨོ་བི་ཡས་ལི་ཕོར་ཊི་ཚང་མ་དེ་མཐོ་ཡོད་ར། དེ་མཐོ་འདུག་ར། དེ་ནང་ལོགས་ལ་ཕལ་ཆེར་དེ་ཨི་ཁུང་དེ་ཚོ་ཆུང་ཆུང་དེ་ཚོ་ཡིན་ན་ད་དེ་སྔོན་མ་ མེ་མདའ་རྒྱབ་ས་གི་ཡ་སོ་ཁུང་འདྲ་བོ་ཡ། འོ་འདི་འདྲ་ཡིན་ས་རེད། དེ་ཨ་ནི་སུད་སི་ལ་འདི་འདྲའི་ཕའུན་ཊེན་མང་པོ་འདུག་ཆུ་འཐུང་ས། ཨ་ནི་ཆུ་དོན་ཡོད་ན་ཆ་ཚང་འཐུང་ཡ་ཡོད་ས་རེད། འཐུང་ཡ་མེད་ན་ཁོ་རང་ཚོ་གི་གསལ་བཤད་བྱེད་ཀྱི་ཡོད་ས་རེད། ཡང་ངས་ཅིག་འཐུང་དང་། དེ་ང་ཚོ་འགྲོ་བ་ནི་མི་མང་པོ་ཞིག་དེ་འདྲའི་ལྟ་ག་སླེབས་བསྡད་ཤག་ད་དེ་ནས་མར་བབས་པ་ཡིན་ན་ཕི་རི་རེད། ད་ང་ཚོ་དེ་ནས་བྱས་ནས་ད་སྡེ་བ་དེ་སླེབས་དེར་ད་དེ་ལ། ད་དེ་ནས་བྱས་ང་ཚོ་དེ་འགྲོ་གི་རེད། དེ་ནས་གྲུ་གཟིངས་ཞོན། གྲུ་གཟིངས་ཞོན། དེའི་བར་དུ་འགྲོ་ཡ་རེད། དེ་ཕྱིན་འདི་སྒང་ལ་འཛེག་འདི་སྒང་བར་དུ་འཛེག་ཡ་རེད། འོ་འདིར་ཡང་འདི་མིན་པ་བྱས། དེ་ཕྱིན་དེ་ནས་ཕྱིན། དེ་ནས་ཕར་ཤར་རྒྱག་ཕྱིན། དེ་ཕྱིན་དེ་ནས་ཡར་འཛེག་ཡ་ད་དེ་རའིན་ཕོལ་གྱི་ཆུ་དེ་ག་འདྲས་ཀྱི་གཏོང་ཧོ་ས་ད། ཕོལ་གྱི་ད་མར་ཀེཊ་འདྲ་བོ་ཞིག་འདི་འདྲའི་འདྲ་བོ་ཞིག་འདུག་དེ་སའིཌ་འདྲ་བོ་ཞིག་ད་ཧེང་ཨའུཊ་བྱེད་ས་འདྲ་བོ་བྱས། དེ་པེ་ཊི་ཡོ། Kind of way patio འདྲ་བོ་ཞིག་ཡོད་འདྲ་བོ་བྱས་ན། It's busy འདྲ་བོ་ཡོད། ཡ་ས་ཆ་དཔེ་སྙིང་རྗེ་མོ་འདུག་ཡ། ཕ་བི་གི་ད་ཀི་ལིཕ་འདྲ་བོ་ཆུང་ཆུང་ཞིག་འདུག་འོ་འདི་སྒང་ལ་ཕ་བི་གི་པོ་ཡིན་ཊི་འོ་འདི་དེ་ལ་གྲུ་གཟིངས་ཕར་བཀང་ནས་ཨ་ནི་ཡར་སྒང་ལ་ཊིབ་འདྲ་བོ་འདི་སྒང་ལ་འཛེག་ཡ་ཞིག་རེད། ང་ད་ཡང་དེ་ཇུ་ཏ་དང་ཚང་མ་ལེན་པ་ཆགས་ཡིན་ཞིང་ངས་འགྲོ་ལ་སོང་། Yup. So this is pretty much about Rheinfall ལ་ནང་འདི་འདྲའི་འདྲ་བོ་རེད་ཤག་ལན། ད་དེ་དང་པོ་ཉར་ཅོ་ཅོ་ནི་ཧང་གོ་མར་ཕུད་ཚར་སོང་། ད་དེ་ལྷོད་ལྷོད་བྱིན་ཏེ་ཤི་ད་ང་རང་ཡི་དེ་ཧང་གོ་དེ་གཅིག་མར་ཕུད། སྐར་མ་15་དེ་ཧན་ཡིན། ལྷོད་ལྷོད་བྱིན་ནི་དེ་རེ་སི་ཊི་བྱེད། ནེ་ཅར་ཨིན་ཇོའི་བྱེད། ནེ་ཅར་དེ་གཟུགས་པོའི་ནང་ལ་ཡ། མིག་དང་གཟུགས་པོའི་ནང་ལོགས་ལ་ཡ་ཏོག་ཐིམ་སོང་བྱས་ཡིན་ད་དེ། ཡོད་དེ་ཁོ་ནས་འདྲེས་སྟོན་ཡིན། ད་འདི་ཕལ་ཆེར་སུད་སི་གི་ཕོལ་ཆེ་ཤོས་འདྲ་བོ་རེད་ལ་ཅོ་ཅོ་ཡིན་ལ་ན། ཆེ་ཤོས་མིན་ནས་གཉིས་པ་ཡིན་ས་རེད་ས། ཡ་ད་དེ་འདྲས་ད་འདི་ཡིན། ལགས་སོ། དེ་ཕ་ཇོ་ཆུ་དེ་གི་ཕ་ཇོ་པོ་ཡིན་ཊི་དང་འོ་དེ་ལ་འགྲོ་ཡ་ཡིན་པ། ཨ་ནི་སྐད་ཆ་དྲིས་དུས་ད་སུ་ལ་ཡིན་མེད་འགྲོ་སྐད་ཆ་དྲིས་དུས་ཡོད། དེ་རིང་འདི་ཚོ་དེ་བི་ཟི་འགྲོ་རེད་ཤག་ཡ། འདྲ་པོ་པོ་རེད་ད། ད་གིན་ཕ་གིའི་སྒང་དེ་ལ་འགྲོ་ནམ་བར་1་དང་ཡིན་དུས་ཁྲིད་དང་དེ་ནམ་བར་2། ནམ་བར་2་དེ་ཡིན་ས་རེད་ང་ཚོའི་ནང་ལ། ཡ་པོ་ཡིན་ཊི་2་དེ་ནས་ཕ་གིར་འགྲོ་གི་མེད་པ་ད། ཡ་སོ། སོ་རང་གི་དེ་ད་གྲུ་གཟིངས་ནང་འགྲོ་དོ་ཡོད་དེ། རའིན་ཕོལ་གྱི་གྲུ་གཟིངས་ཞིག་དང་དེ་ནས་འདྲེས་འགྲོ་ཉི་ཚོ་ཧོལ་འགྲོ་བྱས། དེ་ང་ཚོ་དེ་ནཱ་ག་ར་ཕོལ་གྱི་ཕིལ་དེ་འགྲོ་དང་ཀེབ་ཏོག་ཧོལ་འགྲོ་དེ་ཀེབ་ཏོག་ཁག་འདུག་གས། ནཱ་ག་ར་ཕོལ་དེ་ལས་དེ་ཀེབ་ཏོག་ཁག་འདུག Yeah, it's fun here. བི་རིཇ་འདི་སྐྱིད་པ། I'll go to this, don't go to late, I don't know. Oh, but a driving skill that I never seen that. Let's check it out. Wow. དེ་རིང་གི་ད་ལྟ་ཅོ་ཅོ་གི་ད་དེ་ལ་ཡ་སུད་སི་གི་རྒྱུ་མ་སྐད་གྲགས་ཆེན་པོ་ཤོད་ཅོ་ལ་ས། ད་འོ་འདི་ཟ་ག་འགྲོ་འདོད་ཡོད། ལེས་ཏོ་ཨ་འདི་ཐང་གི་དེ་བིར་ཅིག་ཉོས་ཡིན། བིར་དེ་ད་སུད་སི་གི་པོ་པུ་ལར་བྷི་རེན་ཌི་ཅིག་ཡིན་ས། I don't know, so འོ་འདི་ཊ་རའི་བྱས། ཡ་ད་ནི་རེད་འགྲོ་ཞིག་འགྲོ་དེ་རྒྱུ་མ་ཉོ་བ་འགྲོ་སོང་། ད་དེ་རྒྱུ་མ་དེ་ཡ་ཚང་མ་ཚོགས་ཏེ་སྐད་གྲགས་ཆེན་པོ་རེད་ལ་དེ་རིང་ཡང་འདི་འགྲོ་རེད་ད། ཡ་ད་འོ་འདི་ཟ་ལེ་དེ་ཡོད། དེ་ང་རང་ཅོ་ཅོ་དེ་ཉེ་སོ་རྒྱག་ལ་སོང་། ད་དེ་ཉེ་སོ་རྒྱག་འདི་བཞག་ཡོད་དེ་སོབ་སོབ་བྱས་ནས། ཡ། ད་དེ་རྒྱུ་མ་སྐད་གྲགས་ཆེན་པོ་དེ་དེ་ཅིག་ཟའོ། ད་སུད་སི་གི་ཛུ་རིག་གི་རྒྱུ་མ་སྐད་གྲགས་ཆེ་ཤོས་དེ། རྒྱུ་མ་སྐད་གྲགས་ཆེ་ཤོས་རེད་ལ། དེ་སྤང་རིང་པོ་དེ་ན་ད་ཡིན་ད་ཉམ་ལུང་། ཡ་ད་དེ་བེལ་ཝི་ལ་དེ་རེད་ལ། ཅོ་ཅོ་གི་ད་ལྟ་རང་གི་ཅོ་ཅོ་རང་གི་དེ་ལ་རྒྱུ་མ་ད་དཀོན་མཆོག་གསུམ་སྐད་གྲགས་ཆེན་པོ་ཞེ་པོ་བྱས་ལུག་ཟེར་ཡ་ཡག་པོ་ཞིམ་པོ་ཞེ་པོ་བྱུང་། འོ་འདི་གཅིག་ཟ། བིར་ཅིག་འཐུང་། ད་ ད་ཅོ་ཅོ་ང་རང་གཉིས་ཛུ་རིག་གི་ལེག་འདི་རེད། ལེག་རོ་ཅོ་ཅོ། ལེག་སྐྱིད་པོ་དེ་གཅིག་ད་ག་དེ་མུ་བི་ནང་ལ་ཡོད་རྒྱུ་ལེག་དེ་ཡིན་ས་ཡོད་ད་ཕལ་ཆེར་ཕལ་ཆེར། འོ་འདི་གཅིག་ད་ག་འགྲོ་ཡ་ཡིན་ལ་ད་དེ། དེ་ལ་ཡང་ཊེག་སི་དེ་རེ་ལི་འགྲོ་དེ་མང་པོ་འདུག་འདི་འདྲ་བོ་ཕྱིན་ད། འགྲོ་ཡ་ད། ད་ཅོ་ཅོ་ང་ཏོག་ཙམ་ཨེ་ནར་ཇི་ཞེ་དྲག་མི་འདུག་ཟེར་ཡ། འོ་འདི་ད་ཏོག་ཙམ་རི་ཅར་ཇི་དུ་ཨེ་ནར་ཇའི་ཛི་དུ་བྱེད་ཅིག་བྱས་ཡིན། Let's do this, man. བ་དེ་ནས་ཊེན་གྱི་ནང་ལས་ག་ན་ན་དེ་ལེག་དེ་ཡང་སི་ཊེ་རེཆ་ཆེན་པོ་ར། ནོ་དེ་ཡ་འདྲེ་ཕྱིན་ད་ཅོ་ཅོ་དཀྱིལ་མ་དེ་བ་ཅོ་ཤ་ཤ། ཡ། དེ་ནས་ང་ཚོ་ཅོ་ཅོ་ང་ཚོ་དེ་ནས་གྲུ་གཟིངས་ནང་ལ་ཡང་ཕར་ཞིག་འགྲོ། ཡ་དེ། འགྲོ་དེ་རེད་སོབ་སོབ་བྱས་ནས། མེ་མོ་རི་ཀེབ་ཅར་བྱེད་དགོས་རེད། བྱེའུ་དེ་ང་ཚོ་ཕར་ལ་རྒྱག་རྫས་ཡོད་རེད་ད། ཡ་དེ་ཅོ་ཅོ་གི་ད་དཀོན་མཆོག་གསུམ་ཕར་གྲུ་གཟིངས་ཕར་འདུག་ས་དེ། རྒྱུ་ཆ་ཧོར་ལོན་རེ་ཅུ་ད། I don't know, man. So let's see. Let's, we can do it. Okay, we make it. Oh, finally, I think we made it. Hi, thanks. I thought I'm not gonna make it though. ཡ་ད་དེ་སྒྲོལ་དཀར་བྱས་འཇིགས་མེད་དབང་ཕྱུག་ཅོ་ཅོ་ཚེ་འཇིགས་མེད། ཨ་ནི་ཆོས་སྐྱིད་ང་ཚོ་ཚང་མ་དེ་དགོང་དག་ཁ་ལག་འགྲོ་ས་འགྲོ་དེ་ཡོད། ཡ། ཡ། ཅོ་ཚེ་འཇིགས་མེད་ཆུང་ཤོས་འགྲོ་རེད་ཤག་དེ། ཁྱི་ཕ་ཧོར། Yeah, so this is nice.